བོད་ཀྱི་སློབ་གསོ་བ་ལྕང་རོང་བསྟན་འཛིན་ལགས་ནི་སྤྱི་ལོ་1962ལོར་མཚོ་སྔོན་རྨ་ལྷོ་ས་ཁུལ་ལྕང་རོང་རྫོང་གི་དགུ་རོང་གྲོང་པའི་ཁྱིམ་ཚང་དཀྱུས་མ་ཞིག་ཏུ་སྐུ་འཁྲུངས། དགེ་རྒན་ཆེན་མོ་ལྷ་མོ་སྐྱབས་དང་མཁས་དབང་ཤར་གདོང་བློ་བཟང་བཤད་སྒྲ་རྒྱ་མཚོ། དགེ་བཤེས་ཆེན་མོ་དགེ་འདུན་རྒྱ་མཚོ་སོགས་ཀྱི་དྲུང་ནས་ཐོས་བསམ་མཛད་ཅིང་། ལོ་མང་པོ་ལ་སློབ་གསོའི་ཕྱག་ལས་གནང་ཞིང་། སློབ་གསོ་ལག་ལེན་རྣམ་བཤད་དང་སློབ་གསོ་ཐབས་ལམ་རྣམ་བཤད་སོགས་གསར་རྩོམ་གནང་བས་གཟིགས་མོ་བའི་དགའ་བསུ་ཐོབ། དེ་རིང་བྱམས་པའི་ཁ་བརྡ་ལས་བོད་ཀྱི་སློབ་གསོ་བ་ལྕང་རོང་བསྟན་འཛིན་ལགས་དང་མཉམ་དུ་བྱིས་པའི་བློ་འབྱེད་སློབ་གསོའི་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་ཁྲིན་ཏུའུ་ཨ་ཀ་མ་ཚིག་ཇ་ཁང་དུ་ཡོད། དེ་རིང་ང་ཚོས་བོད་ཀྱི་སློབ་གསོ་བ་ཆེན་མོ་རྒན་ལྕང་རོང་བསྟན་འཛིན་ལགས་དང་མཉམ་དུ་བྱིས་པའི་གི་བློ་འབྱེད་སློབ་གསོ་སྐོར་ནས་ཁ་བརྡ་ཅིག་བཟོ་བསམ་གི་ཡོད། རྒན་ལྕང་རོང་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། རྒན་བྱམས་པ་བཀྲ་ཤིས་བདེ་ལེགས། ཡ་རྒན། ད་དེ་ཡིན་དུས་ང་ཚོའི་མི་ཞིག་གི་ངོས་ནས་བཤད་པ་ཡིན་ན་མི་ཚེ་གཅིག་ལ་ད་སློབ་གསོ་འདྲ་མང་པོ་ཞིག་མྱོང་དགོས་ས་ཡོད་ས་རེད་གི། རེད་ལགས། གལ་ཏེ་དཔེར་ན་ང་ཚོ་སློབ་གྲྭ་ལ་མ་འགྲོ་བའི་སྔོན་གྱི་ད་སློབ་སྔོན་སློབ་གསོ་དང་། དེ་ནས་དེ་རིང་སང་ཉིན་བཤད་པ་ཡིན་ན་ལོ་9གི་འོས་འགན་སློབ་གསོ་དང་། དེ་ནས་སློབ་གྲྭ་ཆེན་མོའི་གི་སློབ་གསོ་དང་། དེ་ནས་མི་དར་མའི་གི་སློབ་གསོ་ལ་སོགས་པ་དེ་ད་མང་པོ་ཞིག་མྱོང་དགོས་པ། དེ་ཡིན་དུས་ལ་སྤྱིར་བཏང་གི་རེད། ཐོག་མ་གི་སློབ་གསོ་ཟེར་གི་ཡོད་རེད་བ། སློབ་གསོ་དང་པོ་དེ་དེའི་ནང་ཞིག་ནས་འགོ་བཙུགས་ནས་ད་མྱོང་བ་ཡིན་ནམ། དེའི་སྐོར་ནས་ཁ་བརྡ་ཞིག་བཟོ་ན། རེད་ལགས། ད་འགྲོ་བ་མིའི་རིགས་ཀྱི་འཛམ་བུ་གླིང་གི་སྒང་འདི་ན། མི་གི་ཐོག་མ་གི་སློབ་གསོ་དེ། སློབ་གསོ་མ་མྱོང་གོང་གྲ་སྒྲིག་གི་སློབ་གསོ་ཟེར་ཡོད་ནི་རེད། ཨོ། གྲ་སྒྲིག་གི་སློབ་གསོ་ཟེར། ཡ། དེ་ཅི་རེད། གྲ་སྒྲིག་གི་སློབ་གསོ་དེ་ཐོག་མར་ཕོ་གསར་ཡིན་ན་མོ་གསར་ཡིན་ན་ཁུ་གི་བཟའ་ཟླ་བཙའ་གོ་ནས་བཟུང་སྟེ་ད་སློབ་གསོ་གི་མྱོང་རྒྱུ་གི་འགོ་བརྩམས་གོ་ནི་རེད། ཨོ། བཟའ་ཟླ་བཙའ་འོང་རྒྱུ་ནི་དགའ་རོགས་སྒྲིག་པའི་སྐབས་སུ་ནི་ཡ་སློབ་གསོ་མྱོང་རྒྱུ་འགོ་བཙུགས། རེད་ལགས། ཡང་གི་དེ་ག་རེད། དེ་ཁུ་གི་ཐོག་མར་ཕ་དང་མ་སུ་ཞིག་ཡིན་ན་རང་གི་བཟའ་ཟླ་འཚོ་བ་དང་མཉམ་དུ་ཕྱིན་ཆད་ཀྱི་རང་གི་བྱིས་པ་ལ་ཕ་ཞིག་བཙའ་གོ་ནས་མ་ཞིག་བཙའ་གོ་ནས་ཟེར་ན་སློབ་གསོ་གི་ཚད་ནས་དེ་གྲ་སྒྲིག་ཕུན་སུམ་ཚོགས་པ་ཟེར་གོ་ནོ། འཛམ་བུ་གླིང་གི་སྒང་ན་ད་ལྟ་དེ་བཞིན་བཟོ་གོ་ནོ། དེའི་ཕན་ཆད་ཀྱི་སློབ་གསོ་གི་གྲ་སྒྲིག་ངོ་མ་དེ། ད་ཆེས་སྔ་ན་ད་མངལ་བུ་ནས་འགོ་བརྩམས་དགོས་མོ། མངལ། དེ་ཞ་ཡི་མངལ་ལ་ཆགས་ན་ཡོད་རེད། མངལ་ནས། ཨོ། མངལ་ན་ཡོད་རེད། མངལ་ན་ཡོད་དུས་ནས་སློབ་གསོ་མྱོང་བྱས་ས་ར། རེད། ཡང་གི། དེ་བྱིས་པ་གི་འུ་ཚོ་འཇི་ན་ད་ཟས་ཟ་དགོས་རེད། མངལ་ན་བྱིས་པ་ཆེ་ད་ཡོད་རེད། དེ་ཟ་མ་ཟ་དགོས་རེད། ད་ཚོ་ཟ་མ་འཇམ་པོ་ཟ་བ། རྩུབ་པོ་མི་ཟ་བ། དེ་འཕྲོ་ད་སེམས་ཁམས་སྙོམས་སྒྲིག་ཡིན་ནས་དགའ་དགའ་སྐྱིད་སྐྱིད་ཡིན་འདུག་པ། ཨོ། དེ་འདྲ་བྱས་ན་ལོ་ཁོ་རང་འདི་ནང་ལ་སྤུ་གུ་ལ་ཁོ་རང་སློབ་གསོ་ཅིག་ཐེབས་ཡོད་ས་ར་གི། སློབ་གསོ་ཡག་པོ་བསམ་བློ་ཡག་པོ་ཟིག་ཆགས་རྒྱུ་རེད། ཡང་། དེ་ནས་ཁུ་གེ་དེའི་རྒྱུན་དུ་གླུ་དང་རོལ་མོ་ལ་ཉན་གི་ཟིག་ཕ་མ་གི་ཉན་པ་ལ་བརྟེན་ནས་བྱིས་པ་གི་ཡང་ཉན་གི་ཟིག་གླུ་དང་བྲོ་ལ་ཆགས་ཀྱི་དགའ་མོ་ཅིག་ཆགས་ཀྱི་དེ་འདྲ་གི་ས་བོན་འདྲ་ཅིག་བཞག་ཤེས་ས་ར་གི། དེ་རེད་རེད་ལ། ཨོ། དེ་ཕན་ཆད་ནས་ཁུ་གེ་འུ་ཚོ་འཇི་ན་སྐད་བརྡ་ར་སྐད་ཆ་བཤད་ན་གཅིག་གཅིག་ག་སྐད་ཆ་ཡག་པ་གུས་ལུགས་དང་ལྡན་པ་བཤད། ཨོ། ཕ་མ་གཉིས་ཀྱིས་ད། ཕ་མ་གཉིས་ཀྱིས་ཁྱིམ་ཚང་གི་གཙོ་བོ། ད་དེ་གཙོ་བོ་ཁྱིམ་ཚང་སློབ་གསོ་གི་མ་ལག་རེད་མོ་ན། དེ་རེད་དེ་རེད་དེ་རེད། དེ་ནས་ད་ཐོག་མར་འུ་ཚོ་འཇི་ན་ཁྱིམ་ཚང་སློབ་གསོ་དེ་དེ་ནས་འགོ་བརྩམས། ཨོ། དེ་ནས་བཟུང་སྟེ་ད་ཞ་ཡི་དེ་བཙས་བཏང་ན། ད། མ་ཤེས་སོང་ན། བཙས་བཏང་ན་ད། ཕལ་ཆེར་ཁུ་གི་ཞ་ཡི་དེ་གི་ཨ་མ་དེ་ངོ་ཤེས་གི་ནོ་གི་སྐབས་དེ་ནས་བཟུང་སྟེ་ད་སློབ་གསོ་དེ་ཁྱིམ་ཚང་སློབ་གསོ་དེ་ཤུགས་སྣོན་འདྲ་མོ་ཡིན། དེ་འཕྲོ་ད་ཁུ་གི་ཞ་ཡི་དེ་གི་ཨ་མ་ཟེར་ནས་དེ་བཤད་མི་ཤེས་ན་ར་སྐད་ཆ་ཅིག་ཨ་ཨ་འོང་ཟེར་ནས་དེ་མོ་བཤད་ཤེས་ནས་བཟུང་སྟེ་ད་ཁུ་གི་སྐད་ཆ་བཤད་རྒྱུ་གི་འགོ་བརྩམས་དང་། སྐད་ཆ་གི་སློབ་གསོ་ཟེར་གི། སྐད་ཆ་གི་སློབ་གསོ་གི་འགོ་བརྩམས། ཡ། ད་སྐད་ཆ་སློབ་གསོ་བཤད་གོ་ཡི་ད་ཚོ་སྐད་ཆ་འདྲེས་མ་འདྲ་མ་བཤད་ལ། ལགས་སོ། སྐད་ཆ་དག་མོ་བཤད་ལ། ཨོ། དེ་འཕྲོ་ད་ཡང་འུ་ཆོས་མཐོ་སྒང་གི་ས་ཆ་ན་གོམས་སྲོལ་ཙིག་ཡོད་ནོ། ཡང་ཤ་གི་མྱིང་ང་ཡང་བྱིས་པ་ལ་བྱིས་པ་ཤ་གི་མྱིང་གཞན་ཟིག་འདོགས་རྒྱུ་ནི་འདྲ་མ། དེ་མོའི་ཐ་སྙད་མང་ང་མེད་པ། ཐ་སྙད་སྤུས་གཙང་ཡིན་པ། ད་ཁུ་གི་ཤ་ཟེར་ན་ཆུང་ཀྲི་ཟེར་ནས་བཤད་ར་ཤ་ཟེར་ནས་བཤད་གི། ཟ་མ་ཟེར་ན་ཟ་མ། ཟ་མ། ཇ་ཟེར་ན་ཇ་ཟེར་བཤད་གི། ཐད་ཀར་བཟོ་ལབ་པ་མ་གཏོགས། ཐད་ཀར་དེ་ངོ་མ་གི་དེ་མིན་ཇ་ཇ་འཐུང་། ཨོ་ལེ། དེ་ན་ཟེར་རྒྱུ་ན་ད། ཇ་ཇ་འཐུང་གོ་གོ་སུ་ཁེ་ཟེར་ན། དེ་འདྲའི་གི་མི་ལོ་བ་རེད། མི་ལོ་བ་རེད། ཡང་ཁུ་གི་ཇ་ཟེར་ནས་ཅིག་ཡོད་གོ། དང་མོ་བཤད་ཡོང་ལ། ཇ་ཇ་ཟེར་ནས་ཅིག་ཡོད་གོ། ཡོད་དེ་ཡོད་དེ། དེ་རྗེས་ནས་སློབ་གྲྭ་སོང་ན། ཇ་ཇ་ཟེར་ནས་དེ་ག་ཡི་གེ་བྲིས་ན་དགེ་རྒན་གིས་མི་འགྲིག་ནོ་གི་ཐག་བཅད་ཀྱི་རེད། དེ་རེད་དེ་རེད་དེ་རེད། ད་ཁོ་ཁྱིམ་ནས་ཇ་ཇ་ཟེར་སྦྱངས་ན། འདི་ནས་བྱ་ཟེར་ཅང་གི་དེ་ཁུ་གི་འོ་ཟེར་གྱི་ན་ཁུ་གི་ཤེས་པ་འཕེལ་རྒྱས་ལ་གནོད་པ་བྱ་དང་མོ། དེ་རེད་རེད་རེད། དེ་ནས་ད་སྐད་ཆ་དེ་ཡ་ར་སྦྱང་གི་ཟིག་ཐོག་མར་སྐད་ཆའི་སློབ་གསོ་ནས་འགོ་བརྩམས་ནས། ཨོ། སློབ་གསོ་གི་ནང་ནས་ལ། སློབ་གསོ་གི་ནང་ནས། སྐད་ཆ་གི་སློབ་གསོ། སྐད་ཆ་གི་སློབ་གསོ། ལུས་ངག་ཡིད་གསུམ་ད་ངག་གི་སློབ་གསོ་ཟེར་གི་སྐད་ཆ་གི་སློབ་གསོ། སྐད་ཆ་གི་སློབ་གསོ་རེད་མོ། ཡ། ད་དཔེ་འཇོག་རྒྱུ་ན་བྱིས་པ་འདི་དག་འདི་ལོ་1་ནས་བཟུང་སྟེ་ད་ཁུ་གི་ལོ་10་ཡས་མས་གི་བར་དེ་ཁུ་གི་སྐད་ཆ་གསར་གཏོད་བྱེད་པ་ལ་འཇོན་ནུས་ཆེས་ཕུན་སུམ་ཚོགས་པའི་གོ་སྐབས་རེད་མོ། ལོ་10་ནས་ལོ་10་བར། 10་བར། སྐད་ཆ་གི་ནུས་པ་གསོ་སྐྱོང་བཟོ་རྒྱུ་ལ་ཧ་ཅང་གལ་ཆེ་བའི་ ཧ་ཅང་གལ་ཆེ་བའི་དུས་རེད། ཡ། ལོ་11་ཡན་ཆད་གི་ཉི་མ་གཅིག་ག་སྦྱངས་ནོ་ར། ལོ་10་མན་ཆད་གི་དུས་ཚོད་གཅིག་ག་སྦྱངས་ནོ་ཕལ་ཆེར་འདྲ་འདྲ་རེད། ཨོ། དེ་འདི་ཧ་ཅང་རྩ་ཆེན་མོ་ཡིན། ད་ཧ་ཅང་དུས་སྐབས་སྐད་ཆ་སྦྱང་བའི་དུས་སྐབས་རྩ་ཆེན་ནོ་རེད་མོ། ཨོ་ཨོ། དེ་མཐོ་སྒང་གི་བྱིས་པ་ལ་རྒྱ་ཡིག་ཡང་སྦྱང་དགོས་གི། བོད་ཡིག་ཡང་སྦྱང་དགོས་གི། དབྱིན་ཡིག་ཡང་སྦྱང་དགོས་བཏང་ན། སྐད་ཆ་སྦྱང་བའི་འགན་ཁུར་ལྟོས་འཇོག་གི་བཤད་ན་གཞན་ན་བལྟས་ན་ཙི་གེ་ཟིག་ལྗིད་མོ་རེད། ལྗིད་མོ་ཡིན་བཏང་ན་འུ་ཆོས་སྐད་ཆ་སྦྱང་དགོས་ནོ་གི་གོ་སྐབས་དེ་དམ་འཛིན་ཡེད་ནས་སྦྱང་གི་ཞིག་ན་ཆེས་ཕུན་སུམ་ཚོགས་པ་རེད་མོ། ཁོའི་སྐད་ཆ་གི་འཇོན་ཐང་ཅན་གི་ལོག་རྒྱུ་རེད་མོ། དེ་རེད་དེ་རེད་དེ་རེད། དེ་ཡིན་དང་ད་ང་ཚོ་མི་མང་པོ་ཞིག་གི་གྲས་ནས་རྒན་ལགས་དཔེར་ན་ལོ་10་ནས་ད་ལོ་6་7་འདྲ་ཞིག་མ་གཏོགས་ད་སློབ་སྦྱོང་གི་སློབ་གསོ་མྱོང་རྒྱུ་གི་གོ་སྐབས་ཅིག་ད་རུང་ལོ་ལ་ཚད་ཡོད་ཀྱི་མ་རེད་དྲན་ནས་ད་མི་མང་པོ་གི་དེ་ལ་མཐོང་ཆེན་བྱེད་ཀྱི་མ་རེད་དྲན། མཐོང་ཆེན་བྱེད་ཀྱི་མ་རེད། ད་ལྷོད་ལྷོད་ཡིན་ད། ལྷོད་ལྷོད་བྱས་ནས་ད་རུང་ད་ཆུང་ཆུང་རེད་རེད། ཆུང་ཆུང་རེད། སློབ་གསོ་མྱོང་རྒྱུ་གི་ང་མ་ད་ཡིན་མི་དེ་འདུ་ཤེས་དེ་ཡོད་ཁག་པོ་ཡིན་ས་རེད། ཡོད་ཁག་པོ་རེད་མོ། དེ་ཁྱིམ་བདག་ཐམས་ཅད་ཀྱི་མཉམ་འཇོག་ཡིན། དེ་འཛམ་བུ་གླིང་གི་སློབ་གསོ་དེ། གཉེན་སྒྲིག་མ་བྱས་ནོ་གི་ཡར་སྔོན་ན་གྲ་སྒྲིག་ཡིན་ནས། མངལ་བུ་ནས་བཟུང་བའི་སློབ་གསོ་བཏང་ན་མཐོ་སྒང་གི་བཤད་ཡས་ད་ལོ་7་ན་ངོས་ད་འགོ་བརྩམས་པའི་སློབ་གསོ། རྗེས་ལུས་ཀྲུང་གོ་ཐེབས་འགྲོ་ས་རེད་བ། རྗེས་ལུས་ལོ་6་7་ཟིག་ཐེབས་འགྲོ། ཨོ་རེད་རེད་རེད། ད་མི་ཚེ་གཅིག་གི་འཕེལ་རྒྱས་ལ་གནོད་པ་ཡོད་ཀྱི་རེད་མོ། དེ་རེད་དེ་རེད་དེ་རེད་དེ་རེད། དེ་ནས་བཟུང་སྟེ་ཡར་ར་ཙི་གེ་ཟིག་སོང་ན། ད་འུ་ཚོས་ལོ་3་ནས་བཟུང་སྟེ་ལོ་5་གི་བར་དུ། ངོ་མ་གི་བཤད་ཀྱི་ན་སློབ་སྔོན་སློབ་གསོ་གི་གོ་སྐབས་རེད་མོ། ལོ་3་ནས་ལོ་5་གི་བར། དེ་སློབ་སྔོན་སློབ་གསོ། སློབ་སྔོན་སློབ་གསོ་ལོ་3་ནས་བ་ལས་ལོ་5་གི་བར་དེ། ད་སློབ་སྔོན་སློབ་གསོ་རེད་མོ། ཡང་རྒན་ལགས། སློབ་སྔོན་སློབ་གསོ་དེ་འུ་ཚོ་འདི་ན་སློབ་གྲྭའི་སློབ་གསོ་ལྟར་དུ་སློབ་ཁྲིད་བཏང་ན་དེ་ཕམ་ཁ་ཟིག་གཏོང་ནི་རེད་མོ། ཡ། བཤད་ཡས་དེ་གའི་སློབ་ཁྲིད་གཏོང་ནི་རེད། སློབ་གྲྭ་གི་ནང་ལ་སློབ་ཁྲིད་བཟོ་གཏོང་བཟོ་ནི་དེ་ལྷག་པོ་ཞིག་ཡོད་ས་མ་རེད་བ། ལྷག་པོ་ཞིག་ཡོད་ས་མ་རེད། ཨོ། སློབ་སྔོན་སློབ་གསོ་སྐབས་སུ་གཙོ་བོ་དོ་སྣང་བཟོ་དགོས་ས་ག་ནས་ག་ནས་ཡོད་ན། དེ་གཙོ་བོ་ཁི་གི་སློབ་མ་གི་དགའ་སྣང་ལྟར་ར། ད་གཙོ་བོ་སློབ་མ་རྩེ་བཞིན་དགོད་བཞིན། སློབ་མ་གི་སྤྱོད་སྟངས་དེའི་ནང་ང་ད་ཤེས་བྱ་གི་ནུས་པ་ཡང་འཇོག་གི་ཞིག་ཀུན་སྤྱོད་ཀྱི་ནུས་པ་ཡང་སྐྱེད་སྲིང་ཡེ། འུ་ཟིག་ངལ་རྩོལ་དྲ་ལག་པ་འགུལ་བའི་རྩེད་མོ་དངོས་པོ་ཧ་ནི་བེད་སྤྱོད་སྤྱོད་དེ་ལ་སོགས་པ་ལུས་ངག་ཡིད་གསུམ་ད་ཁི་བཅིངས་འགྲོལ་འདྲ་མོ་ཡོད་མོ་ལ། དེའི་སྟབས་ཀྱིས་ཁི་གི་སློབ་སྔོན་སློབ་གསོ་དེ་ཁི་གི་རྩེ་བཞིན་རྩེ་བཞིན། ཁི་གི་དངོས་པོ་ངོས་བཟུང་ན་ཆོག་ནི་རེད། དཔེ་འཇོག་རྒྱུ་ན་ཡི་གེ་ཡིན་རྒྱུ་ན་བྱ་ཟིག་ཡིན་རྒྱུ་ན་ཨོ་སྐད་ཆ་ཁུ་བྱུག་ཡིན་ས་ཡོད་གི་ཟེར་ན་དེ་ཤེས་སོང་ན་ཁུ་བྱུག་གི་མྱིང་གོ་སོང་ན་སློབ་སྔོན་སློབ་གསོའི་འགན་ཁུར་རྫོགས་སོང་། ཡ། འུ་ཅག་ཁྱིམ་བདག་ཁ་ཁེར་གི་དེ་གསལ་བོ་མ་ཤེས་བཞག་བཏང་ངས། ད་ཡང་ཁ་ཞབས་ཀྱུ་ཁུ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ག་བཞག་བྱུག་ཁུ་བྱུག་ཟེར་འདི་ག་བཞག་བཏང་ན་དེ་སློབ་ཆུང་སློབ་གསོ་ལོག་སོང་། ཨོ་རེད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 ། ཁུ་དེ་འདྲ་བྱས་ནས་དཀའ་མོ་ཅིག་ལྷག་དགོས་བྱས་ས་མ་རེད་བ། དཀའ་མོ་ཅིག་ལྷག་དགོས་ས་མ་རེད། ཁུ་བྱུག་ཟེར་ནས། ཁུ་བྱུག་ཟེར་ནོ་གི་དངོས་པོ་དེ་ཨོ་ཀེ་ཁུ་བྱུག་རེད་ཟེར་བ་ཙམ་གྱིས་ཆོག་ཤེས་ས་རེད་བ། དེ་མིན་མྱིང་ང་ཁུ་བྱུག་ཟེར་ས་འོ་ཁུ་ཟེར། ཨོ་རེད་དེ་ད་ཆོག་ནི་རེད་མོ། དེ་རེད། ད་དེ་ཡང་ཁ་ཡི་གི་ཁུ་བྱུག་དེ་འབྲི་གི་ཞིག་ཡི་གེ་མང་འབྲི། དེ་ཡིན་ན་ཡང་ཁོ་ལུས་སེམས་འཕེལ་རྒྱས་གནོད་པ་བྱུང་དང་ནོ། ཁོ་གི་ཁོ་རང་ད་རུང་དེ་ཚད་ལ་སླེབས་ཡོད་ས་མ་རེད། དེ་ཚད་ལ་སླེབས་ཡོད་ས་མ་རེད། དེ་ད་ཁོ་སློབ་སྔོན་སློབ་གསོ་ལོ་དུ་མོ་ཟིག་ནས་འགོ་བརྩམས་བཏང་ན། ད་ཁོ་གི་སློབ་སྔོན་སློབ་གསོ་དེ་སློབ་གྲྭ་གི་སྔོན་གི་ལོ་ཐིག་ནས་བཟུང་སྟེ་ལོ་5་གི་ལོ་རབས་ཀྱི་ཁྱད་ཆོས་ལྡན་ནོ་གི་སློབ་གསོ་ཐུན་མོང་མ་ཡིན་པ་ཟེར་མོ་ན། ད་དེ་འདི་སློབ་སྔོན་སློབ་གསོ་གི་སྐབས་སུ་ཡིན་ན་འདྲ། ད་ང་ཚོ་བྱིས་པ་ཆུང་ཆུང་གི་སྐབས་སུ་བཤད་པ་ཡིན་ན་འདྲ། ད་དེ་རིང་ང་ཚོ་བོད་ཀྱི་བཤད་སྟངས་བཟོ་ན་ལུས་ངག་ཡིད་གསུམ་གི་ཐོག་ནས་ལ་ད་དེ་འདྲ་ཡིན་གྱི་རེད་རེད། རེད་ལོ། དེ་མིན་པ་ད་གཞན་པ་ང་ཚོ་གི་བློ་སྒོ་འབྱེད་པའི་ཐབས་ཤེས་ཟེར་དགོས་རེད་གོ། རེད་ལོ། ད་བྱིས་པ་ཚོ་གི་ལུས་ངག་ཡིད་གསུམ་གི་ཐོག་ནས་བློ་སྒོ་འབྱེད་པའི་ཐབས་ཤེས་འདྲ་ད་ཅི་འདྲ་ཅི་འདྲ་ཡོད་ད་ཅི་རེད། ད་བློ་སྒོ་འབྱེད་པའི་ཐབས་ཤེས་ཀྱི་ནང་གི་གཙོ་བོ་ཡིན་གྱི་ན་སློབ་མ་ལ་སློབ་མ་གི་སེམས་ཁམས་ཀྱི་ཆོས་ཉིད་དང་མཐུན་པའི་སློབ་གསོ་གཏོང་། བྱིས་པ་གི་སེམས་ཁམས་དང་མཐུན་པའི་གི། བྱིས་པ་དེ་བྱིས་པ་དགའ་སྣང་ཡོད་གོ། དེ་རེད་དེ་རེད། བྱིས་པ་གི་དགའ་སྣང་ལྟར་ད་སློབ་གསོ་སྒྲུབ། དེ་ཡན་ཆད་ནི། བྱིས་པ་ལ་སློབ་གསོ་གཏོང་དགོས་རིགས་ད་ཚོ་བསམ་ཤེས་ཀྱི་བྱིས་པ་ལ་བྱིས་པ་གི་སྐད་ཆ་བཤད་ལས་སློབ་གསོ་གཏོང་རྒྱུ། དེ་མིན་ད་བྱིས་པ་ལ་གཏམ་གནས་ལུགས་ཆེན་པོ་བཤད་ལས་དེ་གི་སློབ་གསོ་བཏང་ན་ཁོ་མི་གོ་མོ། བཤད་སྟངས་གི་ལ་ཁ་གི་ར། ཡ་ད་འུ་ཚོ་ཞ་ཡི་གི་སྐད་ཆ་བཤད་ལེ་དེ་གི་ལོག་སོང་། ཨོ་ཕ་མ་གཉིས་ཀ་ར། ཕ་མ་གཉིས་ཀ་ར། བྱིས་པ་བཤད་སྐོར་རེ་བྱིས་པ་གི་དགའ་སྣང་དང་བཅས་ཏེ། ད་རང་གི་ད་ཞ་ཡི་ཟིག་ཡིན་ནོ་གི། ཞ་ཡི་དེ་གི་གྲོགས་པོ་ཟིག་ཡིན་ནོ་གི་འདུ་ཤེས་བཟུང་བས། ཕ་སོང་ང་རྒྱུག་དེ་འདྲ་ཟེར་ཉན་ཡོད་ས་མ་རེད། དེ་ཉན་ཡོད་རེད་ལ། དེ་གི་ཟེར་ན་ད་གཞུག་ནས་ཁྱེད་བཙན་པོ་བཤད་གི་དེ་ན། བྱིས་པ་དེ་གི་མཚམས་མཚམས་དལ་མོ་དལ་མོ་དལ་མོ་ཡིན་ད་ཁ་ཅི་ཡང་གྲག་རྒྱུ་མེད་པ་ཟེར། ཨོ་གྲག་མི་ཕོད་པ་ཟེར། གྲག་མི་ཕོད་ད་བརྗོད་མི་ཕོད་པ་ཟེར། དེ་རེད། འདི་རེད་ཟེར་ན། དེ་ཡིན་ནི་ནང་མིན་ནི་ནང་ཁི་མི་ཤེས་གི་མོ། རེད་རེད་རེད། ད་ང་ཁར་བ་འདུག་ཞ་ཡི་མང་བོ་ཟིག་ད་ལྟ་ཕམ་ཁ་བཟོ་གི་ནོ་ཁི་གེ་ཁ་གྲག་གི་འཇུག་མི་ཐུབ་མོ། འདི་འགྲོ་ས་འདི་གང་རེད་ཟེར་ན་ངས་མི་ཤེས། འདི་ཟ་རྒྱུ་འདི་ཆི་རེད་ཟེར་ན་ངས་མི་ཤེས། དོན་ལ་ཁི་ཤེས་ཡོད་ནི་རེད་དྲ། ཕ་མ་གི་བཀའ་བཀྱོན་དྲག་པོ་གནང་གི་བསྡད་ནོ་གི་ད། འདི་རེད་ཟེར་བཏང་ན་ཆིག་བརྗོད་ཁྲིག་ཁྲིག་མེད་ཟེར་ནོ། དེ་བྱས་ན་ད་མི་ཤེས་ཟེར་བཏང་ན་གཙང་མ་རེད། རེད་རེད་རེད། དེ་ཡིན་དུས་ད་བྱིས་པ་ཆུང་ཆུང་ཡིན་ན་ཁོ་སྐད་ཆ་མང་པོ་བཤད་བཅུག་ན། ཨོ་ལ་སྐད་ཆ་མང་པོ་བཤད་ཅིག་བཤད་བཅུག་དགོས་ནི་རེད། ལུས་པོ་གི་རྩེ་གི་ཞིག་གི་ཁ་བྱང་གི་མང་པོ་བཤད་ཅིག་ཡིན་ན་ཡང་དེ་རིང་ང་ད་མང་པོ་ཅིག་གི་ཁ་མང་མ་འདུག་ཁྱོད་ཁ་མང་མ་སོང་། ཨོ་དེ་མོ་དེ་མ་ཡིན། དེ་ཟེར་ཉན་ས་མ་རེད། དེ་ཟེར་ཉན་ནི་མ་རེད་ཡ་གི། རེད་ལ། ཨོ་ལ། དེ་གི་ད་ཁི་གི་སློབ་སྔོན་སློབ་གསོ་གི་ད་དེ་འདང་ན་འུ་ཟི་མི་ཞིག་གི་སློབ་གསོ་འགོ་བརྩམ་རྒྱུ་ཐོག་མར་ཡིན་གྱི་ན་གཉེན་སྒྲིག་ཡི་སྒོ་ནས་གྲ་སྒྲིག་ཡི། ངལ་བ་ནས་འགོ་བརྩམས། འགོ་བརྩམས། ལོ་3ནས་ཤུགས་སྣོན་རྒྱབ། དེ་རེད་དེ་རེད། དེ་ནས་ད་ཁི་གི་སློབ་སྔོན་སློབ་གསོ། དེ་ནས་ད་ཁི་གི་འུ་ཟོ་གྱི་ན་འོས་འགན་སློབ་གསོ། དེ་ནས་ད་ཁྱེད་བཤད་གོ་ནོ། ད་སློབ་ཆུང་དང་དམའ་འབྲིང་དང་མཐོ་འབྲིང་དང་སློབ་ཆེན། དེ་རེད་དེ་རེད། རིམ་བཞིན་དུ་དེ་ག་ཡར་ད་བུད་འགྱོ་མོ། དེ་རེད་དེ་རེད་དེ་རེད་དེ་རེད། ད་དེ་ད་ལྟ་ཡིན་གྱི་ན་བྱིས་པ་ཆུང་ཆུང་ཡིན་ནས་སློབ་གསོ་རྒྱབ་ན་ཁི་གི་ལུས་སེམས་འཕེལ་རྒྱས་ལ་གནོད་པ་ཡོད་ཀྱི་རེད། བྱིས་པ་ཆུང་དུས་རྩེ་གི་འཇུག་གོ་ནས་དེ་མོ་བཤད་གོ་ནོ། དེ་ནི་ཁོ་དེ་ཡང་ནོར་འཁྲུལ་གི་ལྟ་ཚུལ་ཅིག་རེད། བྱིས་པ་ལ་བྱིས་པ་དང་འོས་ཤིང་འཚམ་པའི་སློབ་ཁྲིད་བྱས་ན། སློབ་སྦྱོང་ཡི་གི་བཞག་ན། དེ་ལུས་སེམས་འཕེལ་རྒྱས་ལ་ཕན་པ་ཡོད་ནི་རེད། དེ་རེད་དེ་རེད། ཡང་ན་ཚད་ལས་བརྒལ་བའི་འོས་མིན་གྱི་སློབ་གསོ་དེ་དག་དེ་ད་ཁི་གེ་མ་འཚམ་ནི་རེད་མོ། དེ་རེད་དེ་རེད། བོད་ཀྱི་སློབ་གསོ་བ་ཅལ་རོང་བསྟན་འཛིན་ལགས་ནི་སྤྱི་ལོ་1962ལོར་མཚོ་སྔོན་རྨ་ལྷོ་ས་ཁུལ་ཅལ་རོང་རྫོང་གི་དགུ་རོང་གྲོང་པའི་ཁྱིམ་ཚང་དཀྱུས་མ་ཞིག་ཏུ་སྐུ་འཁྲུངས། དགེ་རྒན་ཆེན་མོ་ལྷ་མོ་སྐྱབས་དང་མཁས་དབང་ཤར་གདོང་བློ་བཟང་བཤད་སྒྲ་རྒྱ་མཚོ། དགེ་བཤེས་ཆེན་མོ་དགེ་འདུན་རྒྱ་མཚོ་སོགས་ཀྱི་དྲུང་ནས་ཐོས་བསམ་མཛད་ཅིང་། ལོ་མང་པོ་ལ་སློབ་གསོའི་ཕྱག་ལས་གནང་ཞིང་། སློབ་གསོ་ལག་ལེན་རྣམ་བཤད་དང་སློབ་གསོ་ཐབས་ལམ་རྣམ་བཤད་སོགས་གསར་རྩོམ་གནང་བས་གཟིགས་མོ་བའི་དགའ་བསུ་ཐོབ། དེ་རིང་བྱོན་པའི་ཁ་བརྡ་ལས་བོད་ཀྱི་སློབ་གསོ་བ་ཅལ་རོང་བསྟན་འཛིན་ལགས་དང་མཉམ་དུ་བྱིས་པའི་བློ་འབྱེད་སློབ་གསོ་སྐོར་ནས་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ང་ཚོ་བོད་ཀྱི་གཏམ་དཔེ་ལ། གཅེས་ཆེ་ན་བུ་རྒྱུད་དགྲ་ལ་འགྱུར་ཟེར་གྱི་འདུག་དེ་རེད། ངོ་མ་རེད། ཡང་ལ་ལ་གི་ཕ་མ་ཚོ་ཧ་ཅང་གཅེས་གཅེས་གཅེས་གྲངས་མི་བྱ་ད། དེ་རེད་དེ་རེད་ལོ། དེ་དཔེར་ན་ཕ་མ་ཞིག་གི་ངོས་ནས་ཡིན་ན་འདྲ། ཡང་ན་ང་ཚོ་གི་ཁྱིམ་ཚང་ཞིག་གི་ངོས་ནས་ཡིན་ན། ཕྲུ་གུ་ཚོ་བྱིས་པ་ཆུང་བོ་དེ་སྐབས་སུ་ལ་ད་གཅེས་ཆེ་ཆུང་དེ་ག་འདྲ་འདྲ་ཞིག་བྱེད་དགོས་རེད། གཅེས་ཆེ་ན་དགའ་རྒྱུ་རེད་དོ། ཡང་ཆུང་ན་དགའ་རྒྱུ་རེད་དོ། ག་འདྲ་འདྲ་ཞིག་ཚད་གཞི་ཞིག་ག་དེ་འུ་ཟེ་གཅེས་ཆེ་སོང་ན་དགའ་རྒྱུ་མ་རེད་ལ། དགའ་རྒྱུ་མ་རེད་ཡ་གི། གཅེས་ར་གཅེས་ཆེ་ནོ་ར་མི་ཆེ་ནོ་དེ་གཉིས་ཀ་ར་འོས་ཤིང་འཚམ་པ་ཡིན་ན་དགའ་རྒྱུ་རེད། སློབ་ཁྲིད་དེ་ར་འོས་ཤིང་འཚམ་པ་ཡིན་ན་དགའ་རྒྱུ་རེད། ད་བར་སློབ་གསོ་རིག་པ་གི་ཆ་ནས་བལྟས་ན་སློབ་མ་དང་ཆེས་འཚམ་པ་དང་སློབ་རན་པ་འོས་ཤིང་འཚམ་པ་དེ་དག་དེ་ཚན་རིག་རེད་མོ། ཚན་རིག་ཞེས་པ་དེ་དེ་རེད་མོ། དཔེ་འཇོག་རྒྱུ་ན་སློབ་གསོ་རིག་པ་གི་བྱིས་པ་དེ་ལ་འོས་ཤིང་འཚམ་ནས། དཔེ་འཇོག་རྒྱུ་ན་ཟ་མ་ཡིན་རྒྱུ་ན་ཟ་མ་བྱིས་པ་ལ་འོས་ཤིང་འཚམ་པའི་ཟས་ཟིག་བྱིན་ན་དེ་བྱིས་པ་གི་ལུས་སེམས་འཕེལ་རྒྱས་ལ་ཆེས་ཕན་པའི་ཟས་རེད་མོ། ད་གྱོན་པ་གྱོན་ན་གཅིག་ར་གཅིག་རེད། ཁྱེད་བྱིས་པ་ལ་བྱིས་པ་དང་འཚམ་པའི་གྱོན་པ་གྱོན་ན་ཡག་པོ་ཡང་རེད། ཁི་གེ་བདེ་མོ་ཡང་རེད་མོ་ན། དེ་བསམ་ཤེས་གི་རྒྱན་ཆེ་པོ་འདོགས་གོ་ནི་ཟེར། རྒྱན་ཆེ་པོ་སྐེ་འདོགས་ན་ཁི་གེ་ཆགས་ཀྱི་མ་རེད་མོ་དེ། དེ་རེད་དེ་རེད་དེ་རེད། དེ་ལ་སོགས་པ་ཁི་གེ་གཙོ་བོ་ཐབས་ཤེས་གི་ནང་གི་གཅེས་མི་གཅེས་དེ་ར་གཙོ་བོ་ལུས་སེམས་གི་ཆོས་ཉིད་ལྟར་དུ་ཐལ་དྲགས་པའི་གཅེས་ནོ་དེ་དག་དེ་གཅེས་མ་ཤེས་ནི་རེད་མོ་དེ། ཕ་མ་དེ་དག་དེ་རང་གི་བྱིས་པ་ལ། ད་བྱང་ཆུབ་སེམས་དཔའ་ནང་བཞིན་གྱི་ཡོད་ཚད་བྱིས་པའི་ཆེད་དུ་ཡིན་ཟེར་ནོ། བྱིས་པ་འདི་གཅིག་བརླག་བཏང་ན་ང་མ་བརླག་ན་མ་བརླག་ཟེར་ནོ། དེ་གི་བསམ་བློ་རླབས་ཆེན་དེ་ཕ་མ་ཡོད་ཚད་ལ་ཡོད་ནི་མོ། དེ་རེད་དེ་རེད་དེ་རེད། ཡིན་ན་ཡང་ཁི་གེ་ན་གཅེས་བྱམས་མ་ཤེས། མ་འོངས་པ་གི་ཁི་བྱིས་པའི་མདུན་ལམ་དེ་དག་དེ་དེ་མོ་ཟིག་ཆི་སྐྱེ་སོང་ན་མ་ཤེས་ནོ་དབང་གི་ཁི་གེ་གཅེས་དྲགས་རྒྱུ་ནི་འདྲ་མོ། དཔེ་འཇོག་རྒྱུ་ན། ཨ་མ་གི་ཞ་ཡི་ཁ་ཡིན་གྱི་ན་ཞ་ཡི་གི་ཕ་མ་གི་ངོ་འདི་ག་རྒྱབ་ན་ར་ཨ་ད་ཨ་བོ་ཡ་ད་བོ་རྒྱབ་ཟེར་ནི་གི། དེ་ཆུང་རིང་ཟིག་གི་ཅིག་ཕ་མ་བཅར་རྒྱུ་དེ་ལྷོད་དགོས་ནི་མ་རེད་མོ། ད་དེ་ཡང་གཅེས་མ་ཤེས་ནོ་ནང་དོན་གཅིག་རེད་མོ་ན་ལགས། ཨོ་ལེ། དེ་ཟ་ཚེ་ལ་ཟ་མ་ཟ་གི་ཞིག་རྩེ་ཚེ་ལ་རྩེ་གི་ཞིག་གཉིད་ཚེ་ལ་གཉིད་གི་ཞིག་ལངས་ཚེ་ལ་ལངས་གི་ཞིག་དེ་དག་ཐམས་ཅད་འོས་ཤིང་འཚམ་པ་གི་སྒོ་ནས་བྱིས་པ་ནར་སོན་པ། བློ་རིག་རྒྱས་པ། གསར་གཏོད་ཡོད་པ། སྙིང་སྟོབས་ཡོད་པ། རང་ཚུགས་ཡོད་པ། དེ་ཐམས་ཅད་ལ་ཁོར་ཡུག་བཟང་བོ་ཟིག་བསྐྲུན་ནས་ཨ་མ་གི་ད་ཁུ་གེ་དེ་གེ་སྦྱང་གི་ཞིག་ད་མོ་ཡིན་ནི་དེ་གེ་ཕྱོགས་སྟོན་འདྲ་མོ་ཡིན་ནི་ད་མོ་ཡི་སྦྱང་ནོ། དེ་ད་ངས་ལྟ་རྒྱུ་ན་བྱིས་པ་སྐྱེད་སྲིང་བྱེད་པའི་ཐབས་ལམ་གལ་ཆེན་པོ་ཡིན་ས། དེ་ཡིན་དུས་རྒན་ལགས་གསུངས་པ་ཡིན་ན་ད་སྤྱིར་བཏང་ང་ཚོ་གི་ད་ལྟ་ང་ཚོ་གི་མི་མང་པོ་ཞིག་གི་ངོས་འཛིན་བྱས་པ་ཡིན་ན་ད་དཔེར་ན་ང་རང་གི་ལ་བསམ་ན་ད་སློབ་གསོ་ཅིག་ངོ་ཉོ་གི་ཡིན་ན་སློབ་གྲྭ་ནང་ནས་མ་གཏོགས། ཁྱིམ་ཚང་གི་སློབ་གསོ་དེ་ཡིན་ན་ད་མི་མང་པོ་ཞིག་གིས་ད་ལྟ་ལ་དེ་འདྲའི་གི་ད་ཁྱད་པར་དུ་ད་ང་ཚོ་གི་ཉེ་འཁོར་ཡིན་ན་དེ་འདྲ་མཐོང་ཆེན་བྱེད་གི་མེད་ད་བསམ་འདུག་གི། རེད་ལོ། དེ་ཡིན་དུས་ན་ནི་ངེད་ཀྱི་ཁྱིམ་ཚང་གི་སློབ་གསོ་དང་ཨ་མའི་གི་སློབ་གསོ་དང་ད་ཕ་མའི་གི་སློབ་གསོ་དེ་ཧ་ཅང་རྩ་ཆེ་པོ་ཞིག་ཡིན་ས་ར་རྒན་གི་ད། རེད་ལོ། ལགས་སོ། དེ་དཔེ་འཇོག་རྒྱུ་ན་ཁྱིམ་ཚང་གི་སློབ་གསོ་ཕ་མ་གི་སློབ་གསོ་དེ་དཔེ་འཇོག་རྒྱུ་ན་སྒོ་འབྱེད་རང་བཞིན་གི་སློབ་གསོ་རེད་མོ་ན། རྒྱ་སྐད་ཀྱིས་བཤད་ན་ཆི་མིན་ཧྲི་ཅོ་ཞིག་རེད་མོ་ན། ཨོ་རེད། སྒོ་འབྱེད་ཀྱི་སློབ་གསོ། ཨོ་ལ་སྒོ་འབྱེད་ཀྱི་སློབ་གསོ་རེད་མོ། ཏག་ཏག་རེད། དེ་ཐོག་མར་སྒོ་ཕྱེ་ནོ་མ་ཧྲ་ན། སྒོ་ཕྱེ་ནོ་འཆུག་སོང་ན། མི་ཞིག་སྒོ་འཆུག་སོང་ན་མོ་ཁྱིམ་ཚང་ནང་འཇུག་ན་སྒོ་འཆུག་སོང་ན་མོ་རེད་མོ། ཁི་གེ་ཡིན་གྱི་ན་སློབ་གསོ་དེ་སྤྲོ་བ་ཡོད་ལི་ད་སློབ་སྦྱོང་འདི་ཁོ་ད་ཆི་མོ་ཡིན་གྱི་ནང་ཟེར་ད་བྲི་ཁི་གེ་སྒོ་ཕྱེ་ནོ་འཆུག་སོང་ན་འདི་མོ་འདི་ཁོ་ཟིག་ཡིན་ས་ཡོད་གི་ཟེར་ནོ། གནས་ལུགས་འདི་མོ་མེད་ནི་ཟིག་ཡིན་ས་ཡོད་གི་ཟེར་ནོ། དེ་འདོད་བཏང་ན་ཁི་གེ་མི་ཚེ་དེ་ཕམ་ཁ་གི་ལམ་མ་བཅད་གཏོང་གི་མོ། ཕ་མ་དེ་དག་ཁྱིམ་ཚང་དེ་དག་དེ་འཛམ་གླིང་གི་མི་ཚེ་གི་སློབ་གྲྭ་ཨང་དང་པོ་རེད་མོ། ཕ་མ་དེ་དག་དེ་དགེ་རྒན་ཨང་དང་པོ་རེད་མོ། ཕ་མའི་སྤྱོད་པ་ར་སློབ་མ་ར་ཕ་མ་ར་ཞ་ཡི་གཉིས་ཀྱི་བརྗེ་རེས་དེ་དག་དེ་སློབ་ཁྲིད་ཨང་དང་པོ་རེད་མོ། དེའི་སྟབས་ཀྱིས་ད་དེ་དག་དེ་ངས་ལྟ་རྒྱུ་ན་མི་ཚེ་ཟིག་གི་འུ་ཚོ་ལེགས་འགྲུབ་བྱུང་མི་བྱུང་། མི་ཚེ་ཟིག་གི་བདེ་སྐྱིད་ཀྱི་ལམ་མ་འགྲོ་མི་འགྲོ་གི་ཁྱིམ་ཚང་གི་སློབ་གསོ་དེ་ནི་ཆེས་གལ་ཆེ་བ་གནད་ཆེ་བ། དེ་མོ་ཅིག་རེད་དུ་འདོད་གི་ཡ་ལགས། དེ་རེད་དེ་རེད་རེད། ད་དེ་རེད་སོང་ཉིན་ཡོང་དཔེར་ན་མང་པོ་ཅིག་གིས་ད་ཕ་མ་ཚོ་ལས་ཀ་ལ་སོགས་པ་མང་ཡང་ག་རེ་ཟེར་ང་ཚོ་བུ་རྒྱུད་དང་མཉམ་དུ་གི་དེ་འདྲའི་གི་ག་རེ་ཟེར་དགོས་རེད་ད། འགྲོགས་འདྲིས་བཟོ་རྒྱུ་དང་བརྗེ་རེས་བཟོ་རྒྱུ་གི་གོ་སྐབས་དེ་ད་ཡང་ཏོག་ཙམ་ཉུང་སོང་བ་འདྲ་བོ་དེ་འདྲ་ལ་མང་པོ་འདུག་བ་གི་ལ། བདེན་གི་ལགས། ཡང་དེ་དེ་དཔེར་ན་ང་ཚོ་བོད་གི་ས་ཆ་ཡིན་ན་ད་འབྲོག་པ་དང་རོང་པ་འདྲ་ཡིན་ནའང་ད། ཞིང་ལས་ལ་འགྲོ་དགོས་རེད། འབྲོག་ལས་ལ་འགྲོ་དགོས་རེད། དེ་ཡིན་དེ་ལ་རེད་ལགས། དེ་ཡིན་དེ་གི་དེ་ཚོ་གི་སྐབས་ཟེར་ན་ཕྲུ་གུ་ལ་དེ་ན་ཤུགས་རྐྱེན་ཐེབས་ཀྱི་ན་དེ་ན་འོང་རྒྱུ་རེད་དེ། དེ་ད་ཤུགས་རྐྱེན་ཐེབས་དགོས་རེད། དཔེ་འཇོག་རྒྱུ་ན་དང་མ་ད་ཕ་མ་དེ་ག་མཚོན་རྒྱུ་ན་ཉིན་ཧྲིལ་བོ་ད་དཔེ་སློབ་གསོ་བཏང་གི་འདུག་རྒྱུ་ཟེར་ན་ཟེར་རྒྱུ་ན་མཐོ་སྒང་འདྲ་རོང་འབྲོག་ས་ཆ་གི་དོན་དངོས་དང་མི་འཚམ་ནི་གི་བྱ་བ་དེ་རེད་མོ། ཉི་མ་རྟག་པར་ལ་དེ་གི་འགྲམ་ལ་འདུག་ནས་སློབ་གསོ་གཏོང་གི་ཟེར་ན། དེ་ཟེར་བ་ནི་མ་ མི་འཚམ་པ་རེད། མི་འཚམ་པ་རེད་མོ། ཡང་གི། ད་ཁུ་གི་ཉིན་ཚིག་ག་འདི་གའི་སློབ་གསོ་གཏོང་འོས་ཤིང་འཚམ་པ་གི་སྒོ་གི་རང་གི་ལས་ཀ་ཡང་མི་ཤོར་ནས་ཞ་ཡི་དེ་ཡང་གཙིགས་ཆེན་ཡིན་ནས་དེ་འོས་ཤིང་འཚམ་པ་གི་གོ་སྒྲིག་ཡིན་ནས། ཅི་འཕྲོ་ད་ཁུ་གི་ཕ་མ་ཅི་ག་འཇུག་གི་རེད། ཞ་ཡི་དེ་ཡང་ཅི་ག་བཅུག་བཏང་ན་དེ་དག་དེ་ཡང་སློབ་གསོ་ར་དེ་མོ་ཤེས་ནས་དེ་མནར་གཅོད་ར་དེ་མོ་སྐྲག་གི་རེད་དེ་མོ་མེད་ནས། ད་འུ་ཆོ་ཡིན་གྱི་ན་སློབ་གསོ་ཕམ་ཁ་གི་ནང་གི་ང་རང་གི་ཉམས་མྱོང་ལྟར་ན། ད་མི་མང་ཆེ་བོ་ཟིག་ཁ་རྒྱ་མགོ་རྒྱ་ལ་གཏོང་ཆེ་སོང་ནོ། ལྕེ་ཆེ་སོང་ནོ། ལྕེ་ལོང་ཆེ་སོང་། ལྕེ་ཆེ་སོང་། ཆེ་སོང་ནོ། དེ་རེད། ད་ཆི་ལས་འདི་ལས་མེད་པ། དེ་འདྲའི་གི་རེད་ཅི། ཆུང་རིགས་ཟིག་གི་ཚད་གཞི་མེད་པ། ཅི་བཟོ་མིན་ན་བཟོ་ཅི། ཅི་ཟེར་ན་འདོད་ན་དེ་བཟོ་གི་ཞིག་དང་སློབ་གསོ་ཐལ་དྲགས་སོང་ནོ། ལྕེ་དྲགས་སོང་ནོ། དེ་སྐྱོན་ཆ་སྐྱོན་ཆ་ཞིག་རེད་འདུག་ཅིག་རེད། ཤུགས་ཆེ་ནི་ནི་ཡོང་། ཤུགས་ཆེ་སོང་དེ་ཕ་མ་དེ་བཙན་རྒྱུ་མང་སོང་ན། འདི་ཡང་མི་ཉན། གན་ཡང་མི་ཉན། འོ་ད་མི་ཉན་པའི་སློབ་གསོ། མི་རུང་བའི་སློབ་གསོ་ཏག་ཏག་བཏང་ན། ཞ་ཡི་གི་ཕ་མ་གི་ཁ་ལེན་གྱི་མ་རེད་མོ། དེ་རེད་དེ་རེད། གཏམ་དྲང་མོ་ཡང་བཤད་ཀྱི་མ་རེད་མོ། དེ་རེད་དེ་རེད། འདི་མི་རུང་གན་མི་རུང་ཟེར་ན། ད་ཁུ་གི་མི་རུང་ནི་ཟིག་ལས་བཏང་ན་ཁྱེད་ལས་ཟེར་ན་ངས་མ་ལས་ཟེར་ན། ཡང་དེ་ཡང་རྫིག་འགོ་བརྩམས་པ་རེད། རེད་རེད་རེད་རེད། ཁོ་རྫིག་འགོ་བརྩམས་ར། དེ་དེ་ཡང་ལ་ལ་གི་ད་ང་ཚོ་ད་འཛམ་བུ་གླིང་ད་རྒྱལ་ཁབ་མང་པོ་དང་མི་རིགས་མང་པོ་གི་རྒྱུས་མེད་དེ། ང་ཚོ་བོད་ཁུལ་ན་ཡིན་ན་ནི་བུ་དང་བུ་མོ་དེ་རྡུང་དགོས་རེད་ཟེར་ཏེ་བྱིས་པ་ཆུང་ཆུང་དེ་རྡུང་ཉན་རྒྱུ་རེད། རྡུང་ཉན་རྒྱུ་མ་རེད་མོ་ལོ། ཉན་རྒྱུ་མ་རེད་ཨ། དེ་ད་ངོ་མ་སློབ་གསོ་རིག་པ་གི་ཐོག་ནས་བཤད་པ་ཡིན་ན། སློབ་གསོ་རིག་པ་སེམས་ཁམས་རིག་པ་གི་བཤད་ལས་སོང་ན། རང་གི་ཕ་མ་ཡིན་ན་ར་བུ་སྐྱེད་སྲིང་བྱེད་པའི་བྱམས་སེམས་ར་འགན་ཁུར་ཡོད་ནོ་མིན་ད། དེ་ར་མི་ལས་ཟིག་རེད་མོ། ཁུ་གེ་ར་མི་ཞིག་རེད་མོ། མི་རེད་རེད་རེད། མི་ཞིག་གི་མི་ཞིག་ག་རྡུང་རྒྱུ་གི་དབང་ཆ་ར་འོས་འགན་འདི་དག་དེ་གཅིག་ག་ར་ཡོད་ནི་མ་རེད་མོ། དེ་ལྟ་བུའི་ཁྱད་པར་དུ་ནར་མ་སོན་ནོ་གི་ཞ་ཡི་མེ་ཏོག་ཡིན་གྱི་ན་མེ་ཏོག་ཆུང་ཆུང་གཉོམ་ཆུང་རེད་མོ། དེ་ཡར་ར་སྐྱེ་དགོས་རེད། ད་ཚོ་ད་རྡུང་རྒྱུ་མང་ན། དེ་འོས་ཤིང་འཚམ་རྒྱུ་མ་རེད་མོ། ངས་འདི་མོ་གཏམ་རྒྱུད་ཅིག་བལྟས་ཡ། ལགས་སོ་གི། ཨོ་ལེ། ཨ་མི་རི་ཀ་གི་མཁས་པ་མང་ཆེ་བ་ཟིག་གིས་ད་བྱིས་པ་འདི་རྡུང་རྒྱུ་མང་ན་བཙན་པོ་ཡེད་རྒྱུ་མང་ན་ཆི་འདྲ་རེད། ད་སྲོག་ཆགས་ཟིག་ག་ཚོད་ལྟ་ཡིན་མོ། ཡ། སྲོག་ཆགས་ཅིག་ལ་ཚོད་ལྟ་ཡིན། སྲོག་ཆགས་ སྲོག་ཆགས་ཆ་ག་བ་ཟེར་ནས་འུ་ཚོའི་རྩྭ་ཐང་ན་འབྲོག་པ་རེད་རེད། རྩྭ་ཐང་ན་འབུ་ཆ་ག་བ་འབུ་ཆ་ག་བ་དེ། ལགས་སོ། འབུ་ཆ་ག་བ་མང་བོ་ཟིག་བཟུང་ཡོང་ངས་འདི་བཞག་བཏང་། ཡ། དེ་ལ་ཀ་ཤེལ་སྒྲོམ་ཟིག་བཀབ་བཏང་། ཨོ་རེད། ཤེལ་སྒྲོམ་འགེབས་གོ་ནི་ཆི་རེད་ཟེར་ན་འབུ་ཆ་ག་བ་དེ་ཤེལ་སྒྲོམ་གཟིགས་མི་སྒྲུབ་གི་མོ། དེ་རེད་དེ་རེད། ཁོ་གི་བཀབ་བཞག་ནོ་མི་ཤེས་གི་མོ། དེ་རེད་དེ་རེད། དེ་ཡིན་དང་ནི་ད། ད་ཁོ་གི་འབུ་ཆ་ག་བ་གི་དགྲ་ཅིག་གི་ཟིག་གི་གདུང་བཏང་ན་ད་ཐོག་མར་ཡར་འདི་གི་གདུང་བཏང་ན་ཐོག་མར་འབུ་ཆ་ག་བ་དེ་འཛམ་གླིང་གི་སྲོག་ཆགས་གི་ནང་གི་གདུང་ཚད་ཆེས་མཐོ་བའི་སྲོག་ཆགས་ཟིག་ཁོ་གི་ལུས་དང་བསྡུར་རེ་བྱས་ན། ཡར་འཕགས་ཐུབ་གི། ཁོ་གི་ལུས་འདྲ་མ་བཅུ་ཕྲག་ཁ་ཤས་ལྡང་གི་སོ་མོ། ཡ་ཡ། ལྡང་ཐུབ་གི། ཡར་འཕགས་ཐུབ་གི། ཡ་ད་འཕགས། ཡ། དེ་ནས་ད་ཁོ་གི་ཡར་འདི་ག་ལྡང་གི་ཟིག་འདི་ག་ཐོག་མར་ཡར་གཅིག་ལྡང་བཏང་ན་ཤེལ་ལ་གཅིག་རྒྱབ་ཕྱིར་ར་ལོག་ཡང་ལྡང་འདི་ཡར་གཅིག་ལྡང་འདི་ག་ད་ཐེངས་མ་གསུམ་ནས་ལྔ་ལྡང་བཏང་ན་ད་ཁོ་གི་ཚེ་གང་ད་ཡར་ལྡང་རྒྱུ་མེད་ནི་ལོག་འགྱོ་ཟེར། འབུ་ཆ་ག་བ་ད། ད་ཁོ་གི་ཡར་གཅིག་ལྡང་ན་ཐོག་ཤ་བཟོ་ནོ་ཤེས་སོང་ད། རེད་རེད་རེད། ད་གང་ནས་ལྡང་ན་ཐོག་རྒྱུ་རེད་འདོད་ལེ། དེ་རེད་དེ་རེད། དེ་ནས་ཁོ་ལྡང་མི་ཕོད་གི། ད་ལྡང་མི་ཕོད་གི་ཟེར། ཨོ་ལེ། བྱིས་པ་ཡང་དེ་རེད། ཕ་མ་གི་མི་འགྲིག་མི་ཉན་ཟེར་རྒྱུ་མང་ན་འཇིག་རྟེན་གྱི་བྱ་བ་ཐམས་ཅད་ལ་བློ་སྤོབས་ཀྱི་སྒྲུབ་མི་ཕོད་པ། ཨོ་རེད། ཚོད་ལྟ་བྱེད་མི་ཕོད་པ། བསམ་བློ་ཆེན་པོ་གཏོང་མི་ཕོད་གི། གཏོང་མི་ཕོད། ཁུང་ཁུང་ཆགས་འགྲོ་རྒྱུ་ཁུང་སོང་། དེ་ནི་རང་ཅག་གི་མཐོ་སྒང་གི་སློབ་གསོ་གི་ནང་གི་ཁྱིམ་ཚང་སློབ་གསོ་གི་ནང་གི་ཆེས་ཕམ་ཁ་ཆེན་པོ་རེད། ཁྱེད་སློབ་མ་དེ་ང་དང་མ་དགེ་རྒན་ནི་མོ་ལ། དེ་རེད་དེ་རེད། སློབ་ཆུང་སློབ་མ་དང་པོ་ཟིག་ཡོང་ན་ད་ཐོག་མར་ཡིན་གྱི་ན་ང་དགེ་རྒན་ཡིན་གྱི་ན་ད་ཁྱེད་སློབ་མ་ཁུ་རེ་རེ་གི་རང་རང་མཚམས་སྦྱོར་ཤེས། ཡ། ངོ་སྤྲོད་ཅིག་མཛོད། ངོ་སྤྲོད་ཅིག་མཛོད་ཟེར། ལགས་སོ་གི། ད་སློབ་མ་མང་བོ་གི་ད་ངོ་སྤྲོད་བཟོ་མི་ཤེས་མོ། ད་ཁར་བ་དེ། ཁྱེད་ངོ་སྤྲོད་ཅིག་བཟོ་ཟེར་ན་ད་ཁར་བ། དེ་བཤད་མི་ཕོད་ར། ད་བཤད་མི་ཕོད་རེད། དེ་ཅང་གོ་ཕ་མ་དེ་བཙན་སོང་ནི་རེད། བཙན་སོང་ནི་རེད། འབུ་ཆ་ག་བ་ཡ། འབུ་ཆ་ག་བ་ཡ། ཕ་ས་མེད་མི་ཐོབ་ད་ར། ཡ་ར་འདི་གའི་སྐད་ད་ལྷང་ད་ཁི་གེ་བ་གི་ཉམས་མྱོང་གི་ནང་ནས་ད་བསམ་ཤེས་འདི་ལ་ད་བཤད་མི་ཉན་ཟེར། ཨོ་རེད། ད་དྲི་དྲི་ཆིག་སོང་ན་མགོ་རྒྱག་གཏོང་ཨ་ཟེར། དེ་རེད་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 དེ་རེད། དེ་གའི་ད་ཕ་མ་བཙན་དྲགས་སོང་ན་ཡང་མི་ཉན་གི། ལྷོད་དྲགས་སོང་ན་ཡང་མི་ཉན་གི། ངས་ད་བྱས་ན་དོན་དག་གནད་འགག་དེ་གཉིས་ཀ་རེད་ཟེར། དེ་རེད་དེ་རེད་དེ་རེད། ང་ཚོ་དྲིན་ཤེས་དྲིན་ལ་སྔ་མ་ལ། ཨོ་དེ་རེད། ལྷོད་ཀྱི་ལྷོད་ལྷོད་དེ་ལ་ལྟ་བའི་གནད་ཅིག་ཡོད་ཟེར་རེད། ཨོ་དེ་རེད། ང་ཚོ་མ་གཅིག་ལབ་ཀྱི་སྒྲོན་མེ་གི་དེ་ལ་གསུངས་ཡོད་གི། དམ་གྱི་དམ་ལ་ལྷོད་ཀྱི་ལྷོད་དེ་ལ་ལྟ་བའི་གནད་ཅིག་ཡོད་ཟེར། དམ་ལྷོད་རན་པ་ཅིག་བཟོ་གི་ལས་རེད། ད་རྒན་ལགས་ཀྱི་དུས་རྒྱུན་ད་ང་ཚོ་སློབ་གསོ་གི་ལས་ཀ་གཉེར་བསྡད་པའི་སྐབས་སུ་ཡིན་ན། ད་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་གི་དང་ད་ང་ཚོ་བོད་ཀྱི་འདི་བས་ཡིན་ན། ད་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་གི་ད་བོད་གི་བྱིས་པ་ཁྱད་པར་དུ་བྱིས་པ་ཆུང་ཆུང་ཚོ་ཡ་གསོ་སྐྱོང་བཟོ་སྟངས་གི་སྐོར་གི་ཐབས་ཤེས་འདྲ་ཟེར་དགོས་ནི་འདྲ་མན་ངག་འདྲ་ཟེར་དགོས་ནི་འདྲ། དེ་འདྲ་ཡག་པོ་འདུག་བསམ་གྱི་དེ་འདྲ་ན་ཨེ་ཡོད་གི། ད་རྒྱལ་ཁབ་གཞན་པ་ཡིན་ན་ཆོག་གི། མི་རིགས་གཞན་པ་ཡིན་ན་ཆོག་གི། ཁུ་གི་སློབ་གསོ་གཏོང་དགོས་ད་ཚོད་ད་སློབ་གསོ་གཏོང་སྟངས་ཆེས་ལེགས་པོ་ཞིག་ད་ཕ་མ་དང་ཁྱིམ་བདག་གི་རྒྱལ་ཁབ་གཞན་པ་གི་དེ་ཤན་ཤུགས་ཤུགས་དགོས་ཡེ། ཐོག་མར་ནི་སྡེའི་བྱིས་པ་ཐམས་ཅད་ཆི་ཤེས་ཉོ་དགོས་གི་དེ་སློབ་སྦྱོང་ཡིན། དེ་འཕྲོ་ད་ཚགས་པར་དྲ་ཡི་གེ་ཤེས་མཁན་ཟིག་ཡིན་ན་ཚགས་པར་དྲ་དེ་མོ་བལྟས། བརྡ་འཕྲིན་དྲ་དེ་མོ་ཉན། ཨོ་བུ་འདི་ཆི་ཤེས་གསོ་སྐྱོང་བྱེད་དགོས། དེ་སློབ་སྦྱོང་བྱས། ཉམས་མྱོང་མང་པོ་བླངས། དེ་ནས་ད་འུ་ཚོ་འདི་ན་ཁྱིམ་བདག་ཚོགས་པ་ར་དེ་མོ་དེ་གི་ནང་ན་འོ་ན་གཏམ་བཤད་ཡོད་ན། ཨོ། ཁྱིམ་བདག་ཚོགས་ཀྱི་ཚོགས་འདུ་ཚོགས་དེ་ནང་ལ་སྤུ་གུ་གསོ་སྐྱོང་བཟོ་བྱེད་ཀྱི་བགྲོ་གླེང་འདྲ་བྱས། བགྲོ་གླེང་འདྲ་བྱས། བསམ་བློ་བརྗེ་རེས་འདྲ་བྱས། ངའི་བུ་དང་མ་མ་རབས་ཅིག་རེད། དེ་ཡ་རབས་ཀྱི་ཆི་ཁེ་ལོག་ད། དང་མ་ཁ་མི་གྲག་མཁན་ཞིག་རེད། ཁ་གྲག་མཁན་གྱི་ཆི་ཁེ་ལོག་ད། དེ་ག་ད་གཙོ་བོ་ཡིན་གྱི་ན་བརྗེ་རེས་ནས་དེ་ག་བློ་སྒོ་ཕྱེ་ནས། ད་ཕ་མ་གི་ཁྱིམ་བདག་སློབ་གྲྭ་བཙུགས། ད་ཁྱིམ་བདག་དང་དེ་ག་ནས་དེ་འཕྲོ་ཁྱིམ་བདག་སློབ་གྲྭ་དེ་སློབ་གསོ་བ་ར། ཨོ། ཁྱིམ་བདག་གི་སློབ་གྲྭ་དེ་དེ་ར་ལ། ཨོ། ཁྱིམ་བདག་སློབ་གྲྭ་ཡོང་མོ། ཡ། ཁྱིམ་བདག་སློབ་གྲྭ་བཙུགས། ཁྱིམ་བདག་སློབ་གྲྭ་བཙུགས་ན། ད་བྱིས་པའི་སེམས་ཁམས་རིག་པ་གི་ཆེད་མཁས་པ་གདན་དྲངས་ནས་ཆེད་མཁས་པ་གཞུང་ལུགས་བཤད་གི་ཞིག་ཁྱིམ་བདག་གི་ནང་ན་ཉམས་མྱོང་ཅན་ཡོད་ནོ་ཉམས་མྱོང་བཤད། དེ་རེད་དེ་རེད། ཁྱིམ་བདག་གི་ནང་ན་ཡང་འུ་ཚོ་ཁི་ཕམ་ཁ་ཟིག་བཏང་ནས་ཡོད་ནོ་ཧ་ནས་ཕམ་ཁ་བཤད་གི་ཞིག་དེ་རེད། དེ་ལྡོག་ཕྱོགས་གི་བསླབ་བྱ་རེད་མ་ལོ། རེད་རེད་རེད། དེ་གི་ཡི་ཁོ་ནོ་དེ་ད་ངས་ལྟ་རྒྱུ་ན་དེ་མི་རིགས་གཞན་པ་གི་བྱིས་པ་སྐྱེད་སྲིང་བྱེད་པ་ལ་ད་ཆེས་མན་ངག་ཕུན་སུམ་ཚོགས་པ་རེད། དེ་རེད་དེ་རེད་དེ་རེད། འོ་ཆེ་ཡིན་གྱི་ན་ངས་སྐྱེད་སྲིང་བྱེད་སྟངས་ངས་རེད། ཁྱེད་སྐྱེད་སྲིང་བྱེད་སྟངས་ཁྱེད་རེད། རང་གི་ཕ་ཤེས་དེ་ང་ཚོ་ཕ་ཡུལ་འདྲ་གྱི་ནང་ལ་ཕ་མ་ཚོ་ཐུག་འོང་དེ་ལ་རྟ་འདྲ་གཡག་འདྲ་བཤད་ཀྱི་མ་གཏོགས་སྤུ་གུ་གསོ་སྐྱོང་བཟོ་མཁན་དེ་བཤད་ཀྱི་དེ་ཉུང་ཉུང་རེད་ཟེར། ང་ཚོ་གི་སྤྱིར་བཏང་ལོ་བརྒྱ་གི་ཇུས་ཆེན་ནི་སློབ་གསོ་ལ་ཐུག་པ་རེད་ཟེར། རེད་རེད་གི་ར། དེ་ནི་ང་ཚོ་སློབ་གསོ་དེ་ནི་ངོ་མ་ང་ཚོ་ཁྱད་པར་དུ་བྱིས་པ་གི་སློབ་གསོ་དེ་ནི་ཡང་སློབ་གསོ་གི་ནང་ནས་ལ་རྨང་གཞི་དང་ད་ཐོག་མ་འདྲ་དེ་རེད། ང་ཚོ་བྱིས་པ་ནི་མ་འོངས་པའི་གི་རེ་བ་རེད། མི་རིགས་གི་རེ་བ་རེད། དེ་ཡིན་དུས་ད་དེ་རིང་ང་གཉིས་ཀྱི་ད་བྱིས་པའི་གི་བློ་འབྱེད་ཟེར་ན་འདྲ་བྱིས་པའི་གི་སློབ་གསོ་སྐོར་ནས་འདི་འདྲའི་གི་ཁ་བརྡ་ཅིག་བྱུང་བ་ཧ་ཅང་དགའ་པོ་བྱུང་། ཡ་བཀྲ་ཤིས། ཐུགས་རྗེ་ཆེ། ཡ་བཀྲ་ཤིས། ལེ་ཚན་རྗེས་མའི་ནང་དུ་ང་ཚོ་སླར་ཡང་མཇལ། ཁྱེད་རྣམ་པའི་ཚེ་སྲོག་བཀྲ་ཤིས།